བོད་ཀྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་4་དང་ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་3་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་དགོས་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བརྒྱུད་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ནས་འདུ་འཚམས་འདྲི་ཞུ་གི་ཡོད། ད་རིང་ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་3་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལི་བརྒྱུད་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་གཞིས་ཆགས་སུ་ཆིབས་ཞལ་བསྒྱུར་གནང་མཛད་སོང་། འདི་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་ཧ་ལམ་ད་ལན་ལོ་7་གྱི་རྗེས་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཆིབས་བསྒྱུར་བསྐྱངས་གནང་གི་ཡོད་པ་རེད། ད་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ཆིབས་ཐོན་མཛད་པའི་སྐབས་སུ། ཕེབས་ལམ་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་དང་ད་ག་ནང་བཞིན་ཕྱི་ནང་གི་དད་ལྡན་མང་ཚོགས་ནས་སྐུའི་ཞལ་མཇལ་ཞུས་པ་དང་སྦྲགས་ཆེད་ཕེབས་སྐྱེལ་ཟབ་མོ་ཞུས་སོང་། གཞི་རྩའི་མཛད་རིམ་ལྟར་བྱས་པ་ཡིན་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གནངས་ཉིན་ཕྱི་ཚེས་5་ཉིན་མོ་དེ་ལ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་ཡང་དུ་ཞབས་སོར་འཁོད་གནང་རྒྱུ་རེད་འདུག་ད་ལྟའི་བར་དུ་བལྟས་པ་ཡིན་ན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ས་གནས་སུ་ཡང་སྐུ་ལྷོད་བཞུགས་མཛད་རྒྱུ་ཡིན་པ་ལས་ད་ལྟའི་བར་ལ་ཡང་མཛད་རིམ་གཞན་མེད་པ་རེད་འདུག་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་སྲིད་འཛིན་དམ་པ་ཁོང་གི་བོད་ཡིག་མཚན་ཐོག་ལ་ཐུགས་གསོའི་གསུང་འཕྲིན་ཞིག་མཛད་ཡོད་པ་རེད། ཐུགས་གསོའི་གསུང་འཕྲིན་ནང་ལ་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་གིས་སྐུ་ཚེ་དོན་དང་ལྡན་པ་ཅིག་བསྐྱལ་ཡོད་སྐོར་དང་འབྲེལ་དམ་པ་ཁོང་གིས་ཉམ་ཐག་འཁོན་ཞེན་མི་མང་ལ་རོགས་སྐྱོར་དང་ཞི་བའི་ལམ་ནས་རྩོད་རྙོག་འདུམ་འགྲིག་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་མང་གཙོ་གོང་འཕེལ་ཐད་ལ་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་སྐུ་ལས་བསྐྱོན་ཡོད་ཅེས་དང་ནོར་ཝེ་ནོ་བེལ་ལྷན་ཚོགས་ནས་ཀྱང་དམ་པ་ཁོང་གིས་འགྲོ་བ་མིའི་བདེ་དོན་ལ་ཐུགས་ཁུར་ཆེ་བཞེས་གནང་བའི་བྱས་རྗེས་ལ་ངོས་འཛིན་གྱིས་ཕྱི་ལོ་2002་ལོ་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་གནང་ཡོད་པ་འཁོད་འདུག་ལྷག་པར་དུ་ཐུགས་གསོའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་གིས་བོད་ནང་གི་གནས་སྟངས་ལ་ཐུགས་འཚབ་དང་འབྲེལ་བོད་དོན་རྒྱབ་སྐྱོར་གྱི་ཐུགས་ཁུར་གནང་བར་མགོན་པོ་གང་ཉིད་དང་བོད་མི་རྣམས་ནས་བཀའ་དྲིན་ཆེན་པོ་ཚོར་བཞིན་ཡོད་པ་བཀའ་སྩལ་འདུག་ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་སྲིད་འཛིན་དམ་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་བུ་སོགས་ནང་མི་ཉེ་འབྲེལ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཐུགས་གསོའི་འཕྲིན་ཡིག་ནང་ལ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་སྲིད་འཛིན་དམ་པ་ཁོང་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་མཛའ་གྲོགས་ཤིག་ཡིན་པ་མ་ཟད། བོད་དང་བོད་མིར་ཤ་ཚ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་གསུངས་ཤིང་། སྲིད་འཛིན་དམ་པ་ཁོང་སྐུ་ཚེ་མ་ཟིན་པ་དེས་ཨ་རི་དང་རྒྱལ་སྤྱིའི་སྟེང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ གྱི་དབུ་ཁྲིད་ཅིག་མེད་པར་གྱུར་ཡོད་པ་གསུངས་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་གཙོས་པའི་སྲི་ཞུའི་ལས་བྱེད་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་དང་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་སྐུ་ཚེའི་འཕེན་པ་རྫོགས་པར་དབུ་ཁྲིད་རྣམ་གཉིས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་གསུང་འདོན་དང་སྦྲགས་མྱ་ངན་གུས་འདུད་ཞུས་ཡོད་པ་རེད། སྤྱིར་དགུང་གྲངས་100་ལ་ཕེབས་པའི་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་ཇི་མི་ཀར་ཊར་མཆོག་ཉེ་ལམ་སྤྱི་ཟླ་12་པའི་ཚེས་29་ཉིན་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་དང་། དགུང་གྲངས་92་ལ་ཕེབས་པའི་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་སྤྱི་ཟླ་12་པའི་ཚེས་26་ཉིན་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམ་པ་འདུས་པའི་སློབ་གྲྭའི་གོ་སྒྲིག་གི་ཚོགས་འདུ་དབུ་འཛུགས་གནང་ཡོད་པ་དང་། ཚོགས་འདུ་དེའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་སློབ་གྲྭའི་འགོ་ཁྲིད་རྣམས་ལ་ཁྱབ་ཁོངས་དགེ་རྒན་རྣམ་པའི་ཆེད་ལས་གོང་འཕེལ་གྱིས་སློབ་ཕྲུག་ཚོ་ལ་སྤུས་ཚད་ལྡན་པའི་ཤེས་ཡོན་མཁོ་སྤྲོད་དང་ཁོར་ཡུག་བཟང་པོ་བསྐྲུན་རྒྱུར་འོས་འགན་ཆེན་པོ་ཡོད་པ་ལམ་སྟོན་གནང་འདུག། ཉིན་གྲངས་གསུམ་རིང་ལ་འཚོགས་བཞིན་པའི་སློབ་གྲྭའི་གོ་སྒྲིག་གི་ཚོགས་འདུ་དེའི་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དབུས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས་དང་། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་ནང་བཞིན་ཨ་ལོ་ཀི་ཚོགས་པའི་ཁྱད་སྟོན་པ་གསུམ་བཅས་གཙོ་བཞུགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུ་འདི་བཞིན་འདས་པའི་ལོ་ལྔའི་ནང་ལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམ་པའི་འགོ་ཁྲིད་དང་འཇོན་རྩལ་གོང་འཕེལ་ལ་དམིགས་ཏེ་ཟབ་སྦྱོང་རིམ་པ་ཕུལ་བ་དེ་དག་སློབ་གྲྭའི་འགོ་ཁྲིད་བར་ལ་ཉམས་མྱོང་དང་བསམ་ཚུལ་བརྗེ་ལེན་གཙོ་བོར་བྱས་པའི་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་རྣམས་ཀྱི་ལས་གནས་དེ་བཞིན་གལ་འགངས་ཆེན་པོ་ཡིན་པ་ངོས་འཛིན་ཞུ་སླད་གོ་སྒྲིག་གནང་བ་ཞིག་རེད་འདུག། ཕྱི་ཚེས་2་ནས་4་བར་ཉིན་གྲངས་གསུམ་རིང་ལ་འཚོགས་བཞིན་པའི་ཚོགས་འདུ་འདིའི་ཐོག་ལ་རྒྱ་གར་དང་བལ་ཡུལ་ནང་གི་བོད་སློབ་ཁག་ནས་སློབ་སྤྱི་དང་དགེ་ཆེ་ཁྱོན་44་མཉམ་ཞུགས་གནང་འདུག་ཅིང་། འདི་ནི་འདས་པའི་ལོ་ཡུན་ནང་གི་སློབ་གྲྭ་ཁག་གི་འགོ་ཁྲིད་རྣམས་འདུས་པའི་ཚོགས་འདུ་ཚོགས་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་དང་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གཞོགས་འདེགས་འོག་ཉེ་ལམ་སྤྱི་ཟླ་12་པའི་ཚེས་29་ཉིན་ནིའུ་ཡོག་ཉེ་འཁོར་དུ་བཅའ་བཞུགས་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་རྒྱ་རིགས་ཤེས་ལྡན་མི་སྣ་དང་ནང་བཞིན་རྒྱ་ནག་ནས་གསར་དུ་འབྱོར་བའི་རྒྱ་རིགས་གཞོན་སྐྱེས་སོགས་མི་གྲངས་40་ཙམ་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ས་གནས་བོད་མིའི་ཚོགས་པ་ཁག་གི་ལས་སྣེ་སྐུ་ཚབ་སོགས་མཉམ་འཛོམས་ཀྱིས་ཕྱི་ལོ་གསར་པའི་དགོང་ཚོགས་ཤིག་ཚོགས་འདུག། དགོང་ཚོགས་དེའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་དུས་ཚིགས་དང་བསྟུན། བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་ཁྱོན་ཡོངས་སུ་ལོ་འཁོར་མོ་གཅིག་གི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་གཏན་འཁེལ་ཡོད་པ་བཞིན། རྒྱ་རིགས་གྲོགས་པོ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཁག་རྒྱ་རིགས་དམངས་ལ་བརྒྱུད་སྤེལ་གང་ཐུབ་ཡོང་བའི་རེ་སྐུལ་ཞུས་འདུག། ཡང་ཉེ་ལམ་སྤྱི་ཟླ་12་པའི་ཚེས་26་ནས་31་བར་རྒྱ་གར་ཧར་ཡ་ན་མངའ་སྡེའི་སོ་ནི་པ་གྲོང་ཁྱེར་གྱི་རའི་ས་གནས་སུ་ཡོད་པའི་ཧར་ཡ་ན་རྩིས་རིག་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་ཚན་རིག་དང་ཨང་རྩིས་ཁོར་ཡུག་འགྲེམས་སྟོན་ཐེངས་51་པ་དེ་ཚོགས་ཡོད་པ་དང་། རྒྱལ་ཡོངས་འགྲེམས་སྟོན་འདིའི་ཐོག་ལ་བོད་པའི་སློབ་ཕྲུག་མཉམ་ཞུགས་ཀྱིས་འགྲེམས་གཟུགས་ལྔ་འགྲེམས་སྟོན་གནང་ཐུབ་པ་བྱུང་འདུག། དེ་ཡང་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་NCERT་དང་ཧར་ཡ་ནའི་སློབ་གྲྭའི་ཤེས་ཡོན་ལས་ཁུངས་གཉིས་ཐུན་མོང་གིས་གོ་སྒྲིག་ཞུས་པའི་རྒྱ་གར་རྒྱལ་ཡོངས་ཚན་རིག་དང་ཨང་རྩིས་ཁོར་ཡུག་འགྲེམས་སྟོན་ཐེངས་51་པ་འདིའི་ཐོག་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་དང་དབུས་རྡུལ་ཕྲན་ནུས་ཤུགས་སློབ་གྲྭ། རྒྱ་གར་དབུས་གཞུང་གི་སློབ་གྲྭ་སོགས་རྒྱ་གར་གྱི་མངའ་སྡེ་ཁག་29་ནས་མཉམ་ཞུགས་ཀྱིས་འགྲེམས་གཟུགས་185་ལྷག་འགྲེམས་སྟོན་གནང་འདུག། འདིའི་ཁོངས་ནས་སེ་ལ་ཀུའི་བོད་ཁྱིམ་ནས་སློབ་མ་དྲུག་གིས་འགྲེམས་གཟུགས་གསུམ་དང་། གུ་རུ་པུ་ར་སམ་བྷོ་ཊ་ཉིན་སློབ་ནས་སློབ་མ་གསུམ་གྱིས་འགྲེམས་གཟུགས་གཉིས་བཅས་ཁྱོན་འགྲེམས་གཟུགས་ལྔ་རྒྱལ་ཡོངས་འགྲེམས་སྟོན་ཐོག་ལ་མཉམ་ཞུགས་གནང་ཐུབ་བྱུང་འདུག། སྤྱིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་སྔོན་འགྲོའི་ཚུལ་དུ་བོད་སློབ་རིམ་པའི་ནང་ལ་འགྲེམས་སྟོན་སྐོང་ཚོགས་ཀྱིས་འགྲེམས་གཟུགས་ཁག་ཉེ་ལམ་སྤྱི་ཟླ་7་པའི་ནང་ལ་སྐོང་ཚོགས་གནང་བའི་སྐབས་བདུན་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་བཅས་ཀྱི་འགྲེམས་སྟོན་ཐོག་ལ་གཟིགས་འབུལ་དང་འབྲེལ། འགྲེམས་གཟུགས་12་དྲག་འདེམས་ཞུས་ཏེ་རྒྱ་གར་རྒྱལ་ཡོངས་ཚན་རིག་འགྲེམས་སྟོན་ཐོག་ལ་ཕྱག་འབུལ་ཞུས་ཡོད་པ་རེད། ཕྱག་འབུལ་ཞུས་པའི་འགྲེམས་གཟུགས་འདིའི་ཁོངས་ནས་རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་ནས་འགྲེམས་གཟུགས་ལྔ་འདེམས་སྒྲུག་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་ལས་ཁང་ནས་ཁྱབ་ཁོངས་རྩིས་ཞིབ་ལས་བྱེད་རྣམས་ལ་ཊེ་ལི་མཉེན་ཆས་བརྒྱུད་རྩིས་ཞིབ་བྱེད་ཕྱོགས་སྐོར་གྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་དང་། ཟབ་སྦྱོང་དེའི་དབུ་འབྱེད་མཛད་སྒོར་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་འཕར་འཕྲིན་ལས་ཆོས་འཕེལ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། ཕྱི་ཚེས་2་ནས་4་བར་བཅས་ཉིན་གྲངས་གསུམ་རིང་གི་ཊེ་ལི་དམིགས་བསལ་ཟབ་སྦྱོང་འདིའི་ཐོག་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁུངས་དང་། བདེ་སྐྱིད་གླིང་ཡན་ལག་རྩིས་ཞིབ་ལས་ཁུངས། སྦེལ་ཀོབ་ཡན་ལག་རྩིས་ཞིབ་ལས་ཁུངས་ནས་མི་གྲངས་གསུམ་རེ་དང་། བལ་ཡུལ་ཡན་ལག་རྩིས་ཞིབ་ལས་ཁུངས་ནས་གཅིག་བཅས་ཁྱོན་རྩིས་ཞིབ་ལས་བྱེད་10་མཉམ་ཞུགས་གནང་འདུག། མཚམས་འདི་ནས་7་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།